རྒྱ་གར་ལ་དབྱངས་16དང་གསལ་བྱེད་34ཡོད་ལ། དེ་དག་བོད་ཀྱི་ཡི་གེའི་གཟུགས་སུ་འབྲི་བའི་ཐབས་ཚུལ་སྔོན་གྱི་ལོ་ཙཱ་བ་དག་གིས་མཛད་པ། འདི་ལྟར་ཟེར་རྒྱུ་དེ། འདི་ན་འདིའི་བར་དེ་འདི་ལཉྫ་གི་ཞབས་ཀྱི་ཡི་གེ་དེ་འདི་ལྟར་ཟེར་ནས་བྲིས་བཏང་ནི་རེད། འདི་ལྟར་ཟེར་བྲིས་བཏང་ནི་རེད། ད་འདི་དཔར་ར་རྒྱག་དུས་ད་སོ་སི་ཁྲོན་མིན་ཙོ་ཁྲུའུ་པ་ཧྲི་གི་ཁོང་ཆོ་ཡི་གེ་མེད་གི་སྔགས་ཡིག་མེད་གི་ཟེར་བར་སྐབས་ལངས་བཏང་། དེ་ན་འདི་ལྟར་ཟེར་རྒྱུ་མེད་གི། མཛད་པ་ལྟར་ཟེར་འཇོག་དགོས་གི། འདི་ལས་འཇོག་དགོས་གི། དེ་བར་གི་མ་བཞག་ན། དཔེར་ན། སང་ཀྲི་ཏའི་སྐད་ཀྱི་ཐོག་གི་བོད་སྐད་ལས་དུས་ད་སོ་ནང་ན་དགོས་ནི་མང་ང་ཟིག་ཡོད་ནི་རེད། མི་དགོས་ན་མང་ང་ཟིག་ཡོད་ནི་རེད། ཡ། བོད་སྐད་ཀྱི་ཐོག་གི་འཇམ་མགོན་ས་སྐྱ་པཎྜི་ཏའི་སོག་ཡིག་ལས་ནི་རེད། ད་ཁོང་རིགས་སོག་པོ་ཏག་ཏག་མིན་ནོ་གི་མཁས་པ་ཆེན་པོ་ཡིན་ནི་ཚ་མི་ཁ་ཙི་གེ་ཙི་མ་ཐོང་ནི་རེད། ཁ་མ་ཐོང་ན་དེ་ད་ཀུན་མཁྱེན་ཆོས་སྐུ་འོད་ཟེར་ཟེར་ནི་མཁས་པ་ཆེན་པོ་ཟིག་ཡོད་ནི་རེད། ད་ས་སྐྱ་པཎྜི་ཏ་ཇོ་ནང་བ་གཉིས་ཀྱི་བར་གྱི་གྲུབ་མཐའ་དེ་མོ་འཛིན་ནི་ཟིག་རེད་དེ། དེ་སོག་པོ་དེ་ཚོ་ཧོར་གྱི་རྒྱལ་པོ་ཁུ་ལུག་རྒྱལ་པོ་ཟེར་རྒྱུ་གདན་དྲངས་ནས་ཡི་གེ་ཧོར་ལས་ནི་རེད་དེ། ཨོར་ལས་མ་ཡིན། དེ་ཡིན་དུས་ད་སོ་ད་མི་དེ་ཚོ་ད་རེས་རིག་གནས་གསར་བཅོས་ཀྱི་ནང་ན་སོག་པོ་དེ་ཚོ་ཟིག་གི་ཀ་ཁ་ཆེ་བོ་མ་རབས་དུས་དེ་ལས་དུས་ད་སོ་སོག་པོ་དེ་ནང་མའི་སྒོ་བཏང་ནི་རེད། ནང་མའི་ཟིག་ག་མང་ཟིག་བཞག་ཡི་གེ་གསལ་བྱེད་ཟིག་ག་ར་འབྲུ་ཁོ་ཟིག་བཞག་ནས་གཏན་ནས་བོད་སྐད་ཨ་ན་མ་ན་བའི་དབྱངས་བཞི་དང་གསལ་བྱེད་30བཞག་ས་མ་སོང་ནི་རེད། དེ་སོག་པོ་ར་སྐད་མི་འདྲ་འདུག་གི་དེ་མ་སོང་ནི་རེད། དེ་གི་ཏན་ཏན་ལྷ་རི་པའི་གསུང་ན་ཡོད་གི། རྒྱ་ནག་གི་སྐད་དེ་ར་ནང་མའི་མི་དགོས། དེའི་ཁ་མ་ད་དེའི་ཁྲོད་ཀྱི་སྒྲ་གདངས་ཀྱི་དབྱེ་བ་བཞི་ཡོད་དང་ནོ་དང་སང་ར་ཚུ་བསྟན་སུ་ནང་ཡོད་གི་མོ། འདི་མོ་ཟིག་ཡིན། འདི་ཟིག་ཡིན་དང་དེའི་ཁ་མ་དེ་མ་གཏོགས་ནང་མའི་ཁ་རེ་མེད་ཟིག་སྒྲ་སྐད་ཀྱི་ནང་མེད་ནི་རེད། ད་དེའི་སྟེང་ན་ཨ་ན་མ་ན་ཚོ་སྦྱར་ཁ་མི་ཉན་ནི་རེད། དེ་གི་ད་སྦྱར་ཁ་མི་ཉན་ནི་རེད། སྔོན་གྱི་ལོ་ཙཱ་བ་དག་གིས་མཛད་པ་འདི་ལྟར་ཟེར་གོ་གི། ད་སྔོན་གྱི་ལོ་ཙཱ་བ་ཐོན་མི་ལ་སོགས་པའི་དེ་ཚོ་ཡི་གེ་ལས་དུས་ད་སོ། རང་གི་ཡིག་གཟུགས་ལས་བཏང་ནི་རེད། རང་ག་ཐུན་མོང་མ་ཡིན་པའི་ཡིག་གཟུགས་དེ་ཡོད་བཏང་ནི་རེད། ད་ཡི་གེ་གཟུགས་དེ་ཡོད་བཏང་། ཡོད་བཏང་ན་རྒྱ་གར་གི་སྐད་ཆ་དེ་བོད་སྐད་ཀྱི་ཐོག་གི་འབྲི་དགོས་ཐལ་གོ་ཟེར་དུས་ད་སོ་བོད་རང་གི་ཡི་གེ་གཟུགས་དེ་དེ་ཁ་མ་དུ་མ་བྲིས་ན་མོ་བ་ནི་རེད། དཔེར་ན་རྒྱ་སྐད་ཀྱི་དེ་ཚོ་དེང་སང་ནང་ག་པ་ཟེར་རྒྱུ་དེ་ཡོད་ནོ་དེ། ཧྥ་ཟེར་རྒྱུ་དེ་ཡོད་ནོ་དེ་རྒྱ་སྐད་ལ། བོད་ཀྱི་ནང་ན་ཧྥ་ཟེར་རྒྱུ་དེ་སྒྲ་གདངས་ཇི་བཞིན་དུ་མེད་ནོ་གི། རྒྱལ་དབང་ལྔ་པ་གི་དེ་ཚོ་གི་རྣམ་ཐར་སུ་ཆུ་རྒྱལ་དབང་ལྔ་པ་ཡར་མར་གི་དེའི་སྐབས་ནས་ཧ་གི་བྱ་བ་ཕ་བཏགས་ནས། བོད་རང་གི་ལུགས་སྲོལ་ར་ཧ་གི་བྱ་བ་ཕ་འདོགས་རྒྱུ་དེ་ཡོད་ནི་མ་རེད། དེ་བོད་རང་གི་ཡི་གེའི་ནང་ན་དེ་རྒྱ་སྐད་ཀྱི་སྒྲ་གདངས་ལས་དེའི་དོན་དག་ཧ་གི་བྱ་བ་ཕ་བཏགས་བཏང་དེ། ཧ་ཕ་ཧ་ཕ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 ་བཟླས་བཏང་ན་རྒྱ་སྐད་ཀྱི་ཧྥ་ཟེར་རྒྱུའི་སྒྲ་གདངས་དེ་བུད་ཡོང་ནི་རེད། དེ་གི་དེ་དེའི་ཡི་གེ་དེ་དེ་འཕྲོ་རྒྱལ་དབང་ལྔ་པ་ཚུན་ཆོད་ཀྱི་ལས་ནས་དེའི་ཟ་ནས་དེ་འཕྲོ་ཐུའུ་བཀྭན་གྲུབ་མཐའ་དང་དེ་འཇིགས་མེད་དབང་པོ་གསུམ་གྱི་བསྟན་འགྱུར་དཀར་ཆག་ནོར་བུའི་ཕྲེང་བ་ལ་སོགས་པའི་ནང་ན་རྒྱ་སྐད་འབྲི་དགོས་དུས་དེ་བེད་སྤྱད་ནས་དེ་འཕྲོ་ཡི་གེ་བྲིས་ཡོད་ནི་རེད། དཔེར་འཇོག་རྒྱུ་ཟིག་གི་དེ་མོ་རེད། དེ་བཞིན་དུ་རྒྱ་གར་གྱི་ཡི་གེ་འབྲི་དགོས་ན་རྒྱ་གར་ན་འདི་སཾ་སྐྲྀ་ཏའི་སྐད་ལེགས་སྦྱར་གྱི་སྐད་ན་དབྱངས་16ཡོད་ནི་རེད། དབྱངས་16ཁོ་ཐག་ད་ཆི་རིགས་འབྲི་དགོས་གི་ཟེར་བཏང་ན་རང་གི་བོད་ཀྱི་འབྲི་སྲོལ་དེ་ལས་ནས་ད་ལྟ་འབྲི་སྲོལ་དེ་ལས་ནས་དེ་ཡིན་ནི་རེད། ད་འདི་རེད། དབྱངས་16ཁོ་ཐག་གང་རེད་ཟེར་བཏང་ན་འདི་རེད། རྒྱ་གར་ཨ་ཨ་འདི་ཨ་ཨ་ཨི་ཨུ་ཨུ་རི་རུ། ལི་ལུ། ཨེ་ཨོ་ཨོ་ཨོ་ཨང་ཨ་ཟེར་ད་ཡི་གེ་དེ་བྲིས་བཏང་བ་རེད། དེ་ཡིན་བཏང་ན་ཁིར་གི་ཡིག་གཟུགས་འདི་རེད། ཁིར་གི་ཡིག་གཟུགས་འདི་རེད། ཨ་ཟེར་བཏང་ན་འདི་རིང་ཆ་ཅན་པོ་རེད། འདི་མོ་ཟིག་འབྲི་ནི། ཨ་ཟེར་བཏང་ན་ལྟག་ཀ་ན་འདི་མོ་ལྷག་པ་ཡོད་ནི་ཨ་ཟེར་ག་འདི་མོ་ཟིག་འབྲི་ནི། ཨོ་ཟེར་བཏང་ན་ཡིག་གཟུགས་འདི་མོ་མི་འདྲ་བ་ཞ་བ་གྲུ་བཞི་མ་གཉིས་ཡོད་ནི་ཐོག་འདི་མོ་ཟིག་ནི་འདི་མོ་ཟིག་འབྲི་ནི། ཨོ་ཟེར་ནི་རིང་ཆ་ཅན་པོ་ཡིན་ནི་ཟིག་གི་ཞབས་ན་འདི་མོ་ཟིག་ཡོད་བཏང་ནི། དེ་ཚོ་དེ་ཨ་ཨི་ཨུ་ཟེར་བཏང་ནི། ཨོ་ཨོ་ཟེར་བཏང་ན་དུ་མ་བོ་འདི་མོ་ཟིག་ཟ་མ་བོ་ཞབས་ན་འདི་མོ་ལྷག་པ་ཟོ་འདི་ད་སོ་རིང་ཆ་ཅན་པོ་རེད། འདི་གཉིས་གཉིས་ཡོད་ཅན་པོ་མ་བོ་མིག་བཙུམ་གཅིག་གི་ཡིན་ལ་འབོད་དགོས་ནི་རེད། མིག་བཙུམ་གཅིག་གི་ཡིན་ལ་འབོད་དགོས་ནོ་གི་དེ་གི་དེ་ཐུང་ངུ་ཟེར་གྱི། གཅིག་ཁོ་ཅན་པོ་མིག་བཙུམ་གཉིས་གི་ཡིན་ལ་འབོད་དགོས་ནི་རེད། དེ་གི་རིང་བོ་ཟེར་གྱི། ཐུང་ངུ་དང་རིང་བོ། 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 ཐུང་ངུ་དང་རིང་བོ་གཉིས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 ་ཡོད་དང་། དེ་བོད་ལ་དེ་མོ་དེ་མེད་ནི། བོད་ཀྱི་ཕལ་ཆེར་རང་སེ་རེད། ཐུང་ངུ་དེ་ར་དེ་མེད་ནི་རེད། བོད་ཀྱི་སྐད་ཆའི་ནང་ན། སྐད་ཀྱི་གདངས་ན་དེ་མེད་ནི་རེད། དེ་གི་བོད་ལ་མི་དགོས་ནི་རེད་ད། དེ་གི་དེ་རི་དེ་རེད། ཡི་གེ་འདི་མོ་གཟུགས་མི་འདྲ་བ་དེ་གི་རི་རུ། ལི་ལུ་འདི་མོ་དེ་གི་གཉིས་ཡོད་དང་། ཨེ་ཨེ་འདི་ཉག་གེ་ཤ་ཅན་ཟེར་གི། གེ་ཤ་དེ་བཏང་ན། ད་ངོ་མ་ཡིན་རྒྱུ་བཏང་ན་ར་བ་དེ་བཏང་ན་འདྲ་དེ་མོ་དེ་རེད། མགོ་གི་ར་བ་འདྲ་འདྲ་དེ་མོ་དེ་རེད། དེ་གི་རྒྱ་གར་གི་གེ་ཤ་ཅན་ཟེར་གི་ད། གེ་ཤ་ཅན་ཟེར། དེ་གི་ ཨོ་ཟེར་བཏང་ན་ད་འདི་གཉིས་ཀ་མཛའ་མོ་སྐད་ཆ་ཅན་རེད། དེ་ཡི་བཏང་ན་ད་འདི་ཆ་བོ་ཡིན་གྱི་ཟིག་གི་ཨེ་ཨེ་ཟེར་ཁིར་ཀ་ཡི་གེ་རང་བཞིན་གི་རིང་བོ་ཡིན་བཏང་ནི་རེད། ཨེ་ཟེར་བཏང་ན་ཡི་གེ་མིག་མཛུབ་གཉིས་གི་ཡན་ལ་འབོད་རྒྱུ་རེད། ཨེ་ཟེར་བཏང་ན་མིག་མཛུབ་གསུམ་གི་ཡན་ལ་འབོད་རྒྱུ་རེད། ཇེ་རིང་ལ་སོང་། མགོ་ན་འདི་མོ་ཟིག་ཡོད་དོ་དེ་ཐག་ཏུ་ཡུན་ཇེ་རིང་ལ་སོང་། དེ་ག་ཨོ་ཟེར་བཏང་ན་མིག་མཛུབ་གཉིས་གི་ཡན་ལ་འབོད་རྒྱུ་རེད། ཨོ་ཟེར་ནི་ནི་སྐད་ཆ་ཡོད་དང་དེ་ཐག་ཏུ་མིག་མཛུབ་གསུམ་གི་ཡན་ལ་འབོད་རྒྱུ། ཨང་ཟེར་བཏང་ན་འདི་མགོ་གི་དེ་དེ་ཚོ་ཟིག་གི་ད། དེ་ཚོ་ཨང་ཨ་ཟེར་བཏང་ན་འདི་མགོ་གི་འདི་ཡོད་ནོ་གི། འདི་ལྟག་པ་ན་འདི་ཡོད་ནོ་གི། འདི་ཨང་ཨ་ཟེར་བཏང་ན་འདི་གཉིས་ཀ་མིག་མཛུབ་གཉིས་གཉིས་ཀ་ཡན་ལ་འབོད་རྒྱུ། ད་དེ་རིང་བཏང་ན་དབྱངས་16་ཁོ་ཚོ་ད་བོད་སྐད་ལ་ར་མཚམས་མཚམས་མ་དེ་ཚོ་ཟིག་གི་ཕྱིའི་རྒྱལ་འདི་སཾ་སྐྲྀ་ཏའི་སྐད། ཕྱིའི་རྒྱལ་ཁབ་ཀྱི་སྐད་དུ་ཚུར་ར་མ་བྲིས་ཡ་མ། འདི་ད་བོད་ཟིག་ཆི་ཟིག་གོ་གི་དེ་ལོ་ཙཱ་བ་རྣམས་ཀྱིས་བཅོས་ཡིན་ན། ད་བོད་ལ་དེ་ཚོ་ཟིག་གི་དབྱངས་16་པོ་འདིའི་ནང་གི་བོད་ལ་དེ་ཚོ་ཟིག་གི་དགོས་རྒྱུ་ཟིག་ག་དེ་ཚོ་ཟིག་གི་ཨ་འདི་ཁེར་རོ་འདི་ད་དགོས་དབང་གི་དབང་གི་དབྱངས་གི་ནང་ན་མི་དགོས་གི་དེ་གསར་བཅད་གི་བྱ་བ་བཞག་བཏང་གི་རེད། བོད་ལ་ཐོན་མི་སམ་བྷོ་ཊས་ལས་དུས་དེ་ཡི་བཏང་གི་རེད། དེ་དང་དེ་ད་ཚོ་དེ་ཁོ་དབྱངས་དགོས་ཀྱི་ཆི་ལོག་གི་དེ་དང་། འདི་དགོས་གི། འདི་དགོས་གི། ཨུ་ཅན་པོ་སྒྲ་དེ་བོད་ཀྱི་སྐད་ཀྱི་ནང་ཡོད་གི། ཨུ་ཅན་པོ་འདི་དགོས་གི། ཨོ་ཅན་པོ་འདི་དགོས་གི། བོད་ཀྱི་སྐད་ཀྱི་ནང་ན་ཡོད་གི། ད་ཞབས་ཀྱུ་བཏགས་བཏང་ན་ཀོ་ཟེར་བཏང་ན་འདི་མེད་ར། འདིའི་སྒྲ་གདངས་འདི་མེད་ར་མ། དེའི་འཕྲོ་ཟིག་གི་ཨེ་འདི་དགོས་གི། དཔེར་ན་ཀ་ཟི་འདྲ་འདྲ་ཟིག་གི་ཀ་ཧེ་དགོས་རྒྱུ་ཟིག་གི། འདིའི་སྒྲ་གདངས་འདི་མེད་ལ་ཀ་ཁེར་རོ་གི་དེ་ཡོང་ཁ་མི་ཉན་གི། འགྲེང་བུ་འདི་འདོགས་རྒྱུ་དེ་ཡོང་ཁ་མི་ཉན་གི། ཨོ་འདི་དགོས་གི། དཔེར་ན་ཀ་ཡིན་རྒྱུ་ཟིག་གི་ཀོ་ཟེར་དགོས་རྒྱུ་ཟིག་གི། འདིའི་སྒྲ་གདངས་འདི་མེད་ལ་ཀ་མི་ཡོང་གི། ད་དེ་རིང་བཤད་པ་བཏང་ན་འདི་ཆུ་ནོ། དབྱངས་16་ཁོ་ན་བོད་ཀྱི་སྐད་གདངས་ན་དགོས་རྒྱུ་ཟིག་གི་བཞི་མི་མེད་ནི། ད་ཐམས་ཅད་པོ་མ་ར་དོར་བཏང་ནི། ད་མ་དགོས་བཏང་ནི། དེ་བཞི་མི་མ་དགོས་ནི། བཞི་བོ་དེ་དེ་ཚོ་ཟིག་གི་ཚུར་ར་བླངས་བཏང་ནི། དེ་གི་དེ་བཞི་བོ་བླངས་བཏང་ནི། ད་གསར་བཅད་ཆེ་བོ་ཆི་མོ་ཟིག་རེད་ཟེར་བཏང་ན་ད། དེ་བཞི་བོ་དེ་འདིའི་ནང་གི་བཞི་བོ་དེ་བླངས་བཏང་ནི། བཞི་བོ་དེ་བླངས་བཏང་ན་གསར་བཅད་ཆེ་བོ་ཆི་མོ་ཟིག་རེད་ཟེར་བཏང་ན། གསར་བཅད་ཁིར་ཀ་འདི་འདི་ཡོད་བཏང་ནི། འདི་ལྔ་རེད། ལྔ་རེད། ལྔ་རེད། འདི་ལྔ་ཡོད་བཏང་ནི། འདི་ཆུ་ཡ་ཆོ་ར་དེ་ཁོ་ལྔ་ཡོད་བཏང་ནི། འདི་བཞི་ཚན་གཉིས་ད་དེ་ཁོ་ཟིག་གི་མཐར་ཟད་ཀྱི་ཆ་རེད་བཏང་ནི། འདི་རེད། དེ་གི་དེའི་ཁིར་ཆུ་ཆོ་ཡིན་ན་ཀ་ཁ་ག་ག་ང་ཟེར་བཏང་ན། ཀ་ཁ་ག་བོད་སྐད་ན་ཡོད་གི། ཁ་ཡོད་གི། ག་ཡོད་གི། དེ་ཁོ་ཟིག་གི་ག་འདི་ཡོད་གི། སྒྲ་ཡོད་གི། དེ་ཚོ་ཟིག་གི་ང་འདི་སྒྲ་ཡོད་གི། ཨོ་དེ་རེད། ང་ཡོད། རྒ་འདི་མེད་གི་དེ་ལོག་ནང་གི། བོད་གི་སྐད་ཀྱི་ནང་རྒ་མེད་གི། སྐད་དེ་རྟ་རྒ་དེ་ཅི་དེ་དེ་མོ་ཡོད་གི་ར། བོད་རྒ་དེ་ཚོ་ཟིག་གི་མགོ་འདོགས་གི་རྣམ་གཞག་དེ་ཐོག་མར་ལྟ་གོ་དེ་སོ་མ་སྒྲ་དང་འདི་དེ་ལས་ན་ཆོག་གོ་དེ་དེ་དེ། འདི་རྒྱ་གོ་ལང་དང་དེ་ཆོག་གི། ཀ་ཁ་ག་ང་ཆ་བོ་ལ་དགོས་གི་དེ་ཤེས་དང་། དེ་གི་ཙ་ཚ་ཛ་ཟ་ཉ་ཆ་བོ་ནང་གི་གང་རེད་དེ་ད་སྤྱི་བོ་ཉོ་ཚང་མ་ཡོད་ག་ར། ཛ་དོ་ར་མི་དགོས་གི། ད་འོ་རེ་ག་དེ་ཚོ་གི་སྦྱོར་ཀློག་གི་དེ་ཚོ་མགོ་འདོགས་གི་རྣམ་གཞག་དེ་ཐོག་མོ་ཚོ་རེ་བཟོ་ནོ་མ། ཛ་འབྲི་དགོས་ན་ཛ་རེ་འབྲི་དགོས་ན་ར་མགོ་བཞག་བཏང་ན་ཆོག་ནི། འདིར་གོ་སྐད་ཅིག་ག་མེད་གི་དེ་འདྲ་མ། ཡ་དེ་ཚོ་ཏྲ་ཐྲ་དྲ་དྲ་ཟླ་ཆ་བོ་ཨེ་དགོས་གི་ཟེར་བཏང་ན། ད་དེ་མི་དགོས་གི་མོ། ཏྲ་ལས་ན་བ་ར་ཏ་ར་བཏགས་ཏྲ་ལས་བཏང་ཆོག་གི། བ་ར་ག་ར་བཏགས་གྲ་ལས་བཏང་ན་ཆོག་གི། ཁྲ་ལས་བཏང་ན་དེ་ཚོ་ཟིག་གི་བ་རང་གི་དེ་ཚོ་ཁ་ར་བཏགས་ཁྲ་འདྲ་ཕ་ར་བཏགས་ཕྲ་འདྲ་ལས་ན་ཆོག་ནི་རེད། དེ་ཚོ་ཟིག་གི་འདྲ་ཟེར་བཏང་ན་ཨ་འདྲ་ར་བཏགས་འདྲ་འདྲ་དེ་མོ་འདྲ་འདྲ་མི་འདྲ་ལས་ཆོག་ནི་རེད། དེ་གི་དེ་རྒ་ཟེར་བཏང་ན་འདི་སྒྲ་ཟེར་བཏང་ན་ར། ད་ག་བཏགས་ག་ར་བཏགས་སྒྲ་ཟེར་གྱི་འདྲ་འདྲ། ད་ག་བཏགས་ག་ར་བཏགས་སྒྲ་ཟེར་གྱི་ལས་ཆོག་ནི་རེད། ད་རྣ་ཟེར་བཏང་ན་ར་ན་བཏགས་རྣ་འདྲ་འདྲ་དེ་མོ་ལས་ཆོག་ནི། དེ་གི་ང་བོ་འདི་མི་དགོས་ཟེར་རང་དང་ཚང་མ་མི་དགོས་ཟེར་ནས་ཐོན་མི་སམ་བྷོ་ཊས་དོར་བཏང་། དེ་གི་ད་འདི་ཆུ་ཆ་ད་འོ་ན་ཨེ་ཡོད་གི་ཟེར། ཙ་ཚ་ཛ་ཟ་ཉ་ཟེར་བཏང་ན། འོ་འདི་ཆུ་ནང་གི་ཟ་འདི་བོད་ལ་མི་དགོས་གི། ད་དེ་ཚོ་ཟིག་གི་ཟ་འདི་བོད་ལ་ཟ་མི་དགོས་གི། ཟླ་ཟེར་བཏང་ན་དེ་ཚོ་ཟིག་གི་ཟླ་བ་གི་ཟླ་འདྲ་ཡི་གེ་འབྲི་རྒྱུ་མང་ང་ཡོད་གི། གཞན་གི་དེ་ཚོ་དེ་ལས་དང་གི། དེ་གི་དེ་འདི་ཆ་བོ་ནང་གི་འདི་མི་དགོས་གི་ཟེར་བཏང་དང་། དེ་གི་ད་ཐ་ད་ཏ་ན་ཆ་བོ་བོད་ལ་དགོས་གི་ཟེར་དེ་ཡི་དང་། དེ་གི་དེ་པ་ཕ་འབ་སྦ་མ་ཆ་བོ་ནང་གི་སྦ་འདི་མི་དགོས་གི། དེ་ལ། དེའི་དང་དེའི་ས་སོ་ཡ་ར་ལ་ཝ་ཆ་བོ་དགོས་གི་བོད་ལ། ཤ་ཤ་ཁ་ཚ་ཆ་བོ་ནང་གི་ཁ་འདི་མི་དགོས་གི། ཁ་བོད་ལ་ཡོད་གི། ཁ་བ་ཟུར་བཏགས་བཏང་ན་ཁ་གི་སྒྲ་བོ་ཡོང་གི་ཟེར། ཁ་འདི་བླངས་བཏང་། ཤ་ད་ས་ར་ཧ་ཆ་བོ་དགོས་གི། ཆ་འདི་མི་དགོས་གི། བོད་ལ་དེ་ཚོ་ཟིག་གི་ཡི་གེའི་ནང་ན་ད་ སྟོད་དུ་སྐྱ་ཆ་རྒྱག་སྲོལ་མར་དུ་ཞྭ་ཟ་ཨ་སོ་པོ་དུ་ཐོ་མོ་ཁ་པོ་ཏྲ་ཁང་བར་དུ་སྣན་ནི་རེད་ཁ། ཚང་ཁྲི་དེའི་ཡིག་ནང་མེད་འདུག་ད་འདི་གོ་སྐྱེ་མེད་གི་འདི་འདམ་ལ་བཏང་འདུག་དེ་ཡི་ཐོག་ན་འདོད་ཆུང་ཁ་ནང་ནས་ཅིག་སུ་ཀ་ཁ་ག་ག་ཟེར། ད་ཐ་འདྲ་ག་ཟེར་དང་། ད་ཐ་འདྲ་འདྲ་བ་ཕ་འབའ། ད་ཐ་འདྲ་འདྲ། དེ་བ་ཕ་འབའ་འབའ་ཟེར་དང་། གཅིག་གཉིས་གསུམ་བཞི་ལྔ་བོ་འདི་ཁ་ནང་ལེན་གྱི་ཐ་སོ། དེ་ཚོ་ཟིག་གི་ག་ཛ་དྲ་ད་ག་བ་དེ་ནི་ཁ་ནང་ཐུག་གོ་ཟེར་ནི་རེད། སྒྲ་དེ་ཐུག་གོ་ཟེར་ནི་རེད། དེའི་འདི་ཆུང་ཉག་ཐུག་འཁོར་ལྔ་ཟེར་གི། ཐུག་འཁོར་ལྔ། ཐུག་འཁོར་ལྔ་བོ་དོ་ལ་མི་དགོས་ནི་ལག་དང་དེ་ཆེ། དེ་ཚོ་ཟིག་གི། དེ་ཚོ་ཟིག་གི་ལག་པ་བཞི་ཟེར་གྱི་རེད། ད་ཁ་འདྲ་འདྲ་སྣ་ཆ་བོ། སྣ་ཆ་བོ་ནང་གི་ད་འདི་ཐུག་གི་རྒྱག་རྒྱག་དང་ནི། འདི་སྣ་འདི་སྣ་འདི་དེ་ཚོ་ཟིག་གི་འདི་ཆོ་ལག་པ་བཞི་ཟེར། ལག་པ་བཞི་བོ་བོད་སྐད་ལ་མི་དགོས་བོ་དེ་བླངས་དང་། ཡ་བླངས་དང་། བླངས་དང་དེ་ཁ་སོ་ད། དེ་ཚོ་ཟིག་གི་ཡི་གེ་བཞི་ཟིག་ད་ལྔ་ཟིག་འདི་བཞི་ཟིག་ད་ལྔ་ཟིག་བླངས་དང་། དེ་ཚོ་ནི་གང་མི་དགོས་ཟེར་ན་ཁ་གསལ་གྱི་ཡི་གེ་འདི་མི་དགོས་གི། ཁ་གསལ་གྱི་ཡི་གེ་འདི་ལས་རྒྱུ་མེད་གི་མི་དགོས་གི། ཁ་འདི་མི་དགོས་གི་བླངས་དང་། ཡི་གེ་11་པོ་དེ་བོད་ལ་གསལ་བྱེད་ཀྱི་མི་དགོས་གི་བླངས་དང་། དབྱངས་ཀྱི་སྐྱབས་ཀྱི་དེ་ཚོ་ཟིག་གི་བཞི་བོ་མི་ཚད་པོ་དེ་བོད་སྐད་ཀྱི་སྒྲ་མེད་གི། ད་ལྟ་སྒྲ་གི་ནང་གི་བླངས་ན་རེད། སྒྲ་གི་ནང་གི་བླངས་ན་ད་དེ་རེད་དེ། ཨ་ད་དེ་ཚོ་ཟིག་གི་གསལ་བྱེད་ཀྱི་བྱ་བ་འཛིན་དང་ད་དང་། ད་དེ་གི་བོད་སྐད་ལ་ཨ་འདང་གི་དེ་དང་ན་མི་འདང་གི། ད་ཆི་རེད་དེ་དང་ན་དཔེར་ན་ཐམས་ཅད་ནོར་རེ་ཞོ་འདྲ་འདྲ་ཟེར་གྱི་ཟིག་གི། འདི་སང་ཁྲི་དེ་ལྟ་གི་ནང་ཞོ་ཟེར་ཞ་ཟེར་གྱི་ཟིག་མེད་གི། ཞོ་ཟེར་གྱི་ཟིག་མེད་གི། ད་བོད་ལ་རི་ག་དགོས་གི་དཔེར་འཇོག་ཟིག་གི། དེ་ཧ་ཟེར་གྱི་ཟིག་གི་དེ་འདི་ཨ་རེད། ཨ་ཆེ་རེད། ཅི་ཁོ་བོད་གི་ཨ་ཟེར་ན་ཝ་ཧ་ཟེར་ནི་རེད། བོད་གི་དེ་ཚོ་ཟིག་གི་མགྲིན་པ་དེ་ཡང་མོ་ཡིན་པོ་དགོས་ནི་རེད། འདི་ཡིན་གྱི་ཟིག་གི་མགྲིན་པ་དོག་མོ་ཡིན། མགྲིན་པ་དེ་ཧ་ར་སིལ་ཨ་ཟེར་འདོན་དགོས། ཅི་ཁོ་ཡིན་གྱི་ཟིག་གི་མགྲིན་པ་དེ་ཡང་མོ་ཡིན་དང་ཨ་ཟེར་འདོན་དགོས། དེ་མོ་ཟིག་གི་སྒྲ་དེ་བོད་གི་སྐད་ཀྱི་ནང་རང་བཞིན་གི་ཡོད་དོ། དེང་སང་ཁྱད་པར་དེ་འདྲ་དེ་ཡོད་དེ་ཁྱད་པར་འབྱེད་མི་ཐུབ་དེ་ཡོད་དོ། དེ་ཡོད་དོ་དེ་ད་སོ་ཆི་ཟིག་རེད་ཟེར་དང་ན། ད་དེ་ཡི་གེ་དེ་ལས་དགོས་གི་ཟེར་ནས། ད་དེ་བཞིན་དུ་ད་ཡི་གེ་ཆ་རུ་མ་ལུས་ཡ། མ་ལུས་ཡ་མ་བ་ཡ་དེ། སྟོད་དུ་ཅ་ཆ་ཞ་གསུམ་བསྣན། སྨད་དུ་ཞ་ཟ་འ་གསུམ་པོ་བསྣན་ནས། དེ་བསྣན་བཏང་ནས་དེའི་ཐོག་ག་ད་དེ་བསྣན་བཏང་ནས་ད་སོ་ད་བོད་ལ་ཤེས་རིག་གསལ་བྱེད་དེ་ཚོ་ཟིག་གི་30་ཐམ་པ་དེ། གསལ་བྱེད་30་ཐམ་པ་དེ་ཁྲིག་སེ་བུ་སོང་སྟེ་ཐོན་མི་སམ་བྷོ་ཊས་དེ་རེད་དེ་ནི་རེད། ཡི་གེ་དབྱངས་བཞི་དང་གསལ་བྱེད་30་ཐམ་པ་གཏན་ལ་ཕབ་ནས། དེ་དེའི་ནང་གི་མི་དགོས་ནི་ཆེ་བོ་སང་ཁྲི་དེའི་སྐབས་ཀྱི་ནང་གདངས་ཀྱི་ནང་གི་དེ་ཚོ་མི་དགོས་ནི་ཆེ་བོ་སྒྲ་གི་ནང་གི་བླངས་ནས་དེ་མེད་ནས་དང་། དེ་གི་ད་ཆི་ཟིག་ལས་དགོས་གི་ཟེར་བཏང་ན། ད་བོད་རང་ག་དེ་ཚོ་གི་ལན་ད་ཏག་ཏག་འདི་བྲིས་ནས་འདི་ཅིག་ལྟ་བ་ར་ནོར་དེ་གི། རི་ག་ར་ཐུན་མོང་མ་ཡིན་པའི་ཡིག་གཟུགས་དེ་དགོས་གི། ད་འདིའི་ཚུལ་ལ་ཡིན་ནི་ཅིག་བྲིས་ན། ད་ཧ་གི་མི་འགྲིག་གི། ཡིག་གཟུགས་དེ་དགོས་གི་ཟེར་དང་། དེ་གི་དེ་ཆི་རེད་ཟེར་བཏང་ན། ད་འདི་ཟེར་བཏང་ནས་ལན་ད་ཟེར་བཏང་ན་འདི་ན་མགོ་བདེ་བ་དང་ལོ། བོད་སྐད་བོད་ཡིག་ག་འདི་ཡི་དབུ་ཟེར་གི། དབུ་ཅན་ཟེར་ཡིན། དེ་ཀ་ཁ་ག་ག་ང་ཆེ་བོ་ཡིག་གཟུགས་འབྲི་ཚུལ་འདི་མོ་ཚོ་ཐོན་མི་སམ་བྷོ་ཊ་ཁོང་རང་གི་གཏན་ལ་ཕབ་ནས། ད་ཁ་སྐོར་ར་བྲིས་ནས་དེ་འདྲ་མི་ཡོང་ནི་རེད། ད་ངས་འདིའི་ནང་ན་ར་བཤད་ཡོད་དེ། བློ་གསར་དགའ་སྟོན་ནང་ན་བཤད་ཡོད། ད་ཡིག་གཟུགས་དེ་མི་འདྲ་སྟེ་ཡང་བཅུག་ཡང་བཅུག་ད་ཅིག་ཏུ་བར་བ་ན་རྐང་ནང་དུ་འདྲ་པ་ལྟ་བུ་རེད། མི་ཡག་ཏུ་ཟིག་དེ་མ་ཡང་ཅིག་ཅིག་ཟིག་སོ་ཕག་ཞིབ་པ་ལྟ་བུ། སོ་ཕག་ལ་ཆུ་དེ་ཚོ་ཟིག་གི་རྒྱ་གི་བ་ཟེར་གོ་ནོ་ཁོང་ལ་ཅི་པ་དེ་སོ་ཕག་ཞིབ་དང་འདྲ་ཟེར་དེ་ཡག་པོ་ཟིག་ནི། ད་རིམ་གྱིས་རིམ་གྱིས་འདི་ཡག་པོ་ཟིག་ནི་ཇེ་ཡག་ཇེ་ཡག་བཏང་ནི། ཡི་གེ་འདི་དེ་ཚོ་ཟིག་གི་གཏན་ལ་ཕབ་བཏང་ནི། འདི་གཏན་ལ་ཕབ་ནི་ཡིག་གཟུགས་དེ་འདིའི་ཐོག་བཞག་བཏང་། ཡི་གེ་དེ་འདི་བར་ཐོག་བཞག་བཏང་ནི་རེད་ད། དེ་ཚོ་སང་ཁྲི་དེའི་དེ་ཚོ་ཡི་གེའི་ནང་ན་དབར་ཏི་ཟེར་ནི་ཟིག་ག་དབུ་འདི་མགོ་འདི་མེད་ནི་ཟིག་ག་མགོ་འདི་མོ་ཟིག་བཞག་ནི་ཟིག་ཡོད། ད་བོད་ལ་དེ་མོ་ཟིག་དགོས་གི། བོད་ལ་རི་ག་དབུ་མེད་ཟིག་དགོས་གི་ཟེར་ནི། ད་ཡི་དེང་སང་གི་དེ་ཚོ་ཟིག་ག་དབུ་མེད་གི་ཡི་གེ། ས་ཆ་ལ་ལ་གི་ཡི་གེ་རེད། ས་ཆ་ལ་ལ་གི་ཡིག་ནག་ཟིག་དེ་མོ་འབྲི་བྱ་གི་མོ། ད་དེ་ཅན་པོ་དེ་དབུ་མེད་ཟེར་རྒྱུ་དེ་དེ་ལས་ནི་རེད། དབུ་མེད་ཟེར་རྒྱུ་དེ་ལས་ནི་བོད་སྐད་གི་དེ་ན། མྱི་ལ་ལ་བཤད་ན་ཨ་ཇོ་ཧོན་ཇོ་ཧོན་གྱི་དང་ན་དབུ་མེད་ལ་ལག་སོང་ཟེར་གྱི། དེ་མ་རེད། ཁར་ཀ་ཐོག་མ་ནས་ཐོན་མི་སམ་བྷོ་ཊས་དེ་བྲིས་ནོ་དེ། དེ་ཚོ་སྔོན་གྱི་ལོ་རྒྱུས་ཀྱི་ནང་ཡོད་ནི་རེད། ད་དེ་སྔོན་གྱི་ལོ་རྒྱུས་ཀྱི་ནང་ཡོད་ནོ་དེ་ཁུངས་རེད་མོ། ཁུངས་མེད་གི་ཡོད་གི་ཟེར་གྱི་མེད་གི། སྔོན་གྱི་ཡོད་ལོ་རྒྱུས་ནང་བྲིས་ནོ་དེ་ཁུངས་མིན་ན་ཁུངས་ཡིན་སོ། དེ་དེ་དང་དེ་གི་ཡིག་གཟུགས་འདི་ཆ་བོ་དེ་དང་ད་ཡ། བོད་རིགས་ཀྱི་ཡི་གེ་ད་ཡིག་གཟུགས་དེ་ག་ར་ཡོད་གི། སྒྲ་ར་ཡོད། ཚང་མ་འདུས་འདུག་ནི་དེ་རེད། ད་ཆི་ཟིག་ལས་དགོས་གི། དེ་ག་ཆོག་གི་ཟེར་བཏང་ན་ཐོན་མི་སམ་བྷོ་ཊས་ད་བོད་བོད་སྐད་ལ་མི་ཚང་གི། ད་ཆི་ཟིག་ལས་བཏང་ན་ཁོར་གི་ཐུགས་སྣང་ནང་ནས་སྔོན་རྗེས་འཇོག་ཚུལ་རིག་པ་ལྟར་འདྲ་ནི། དེ་སྔོན་རྗེས་འཇོག་ཚུལ་དེ་ཡི་གེ་འཇོག་ཚུལ་འཛམ་བུ་གླིང་ན་ཡིག་རིགས་གཞན་ན་གཏན་ནས་མེད་ནི་རིག་པ་དེ། སྔོན་འཇུག་གི་འཇོག་སྲོལ། རྗེས་འཇུག་འཇོག་སྲོལ་ནི་མ་ཡིན་ག་ནི་ཁོང་རིག་གི། སང་ཚེ་དེ་སྐད་ཆ་ལ་སྔོན་འཇུག་རྗེས་འཇུག་ཟེར་རྒྱུ་ནི་མ་རེད། མ་ར་བརྩེགས་རྒྱུ་ནི་རེད། བརྩེགས་རྒྱུ་ཚང་མ་བརྩེགས་བཏང་ན་ཆོག་ནི་རེད། ད་ཚང་མ་བརྩེགས་བཏང་ད་སྤུས་དག་གི་རེད། ད་གི་རྒྱ་སྐད་ཡིན་ན་སྤུས་དག་གི་རེད། བོད་ཡིན་ན་རྙོག་དྲ་ཆེ་གི་དེ་མི་བདེ་གི་དེ་དེ་མོ་ཟེར་རེད། དེ་ནི་ཁོང་རིག་གི། ད་མགོ་ཅན་གསུམ་ད་མི་དགོས་ཏེ། ར་ལ་ཐ་ཡི་མགོ་ཅན་གསུམ་པོ་དེ་མི་དགོས། གཞན་དེའི་སོ་སོ་གི་དེ་རིགས་བརྩེགས་རྒྱུ་མེད་ནི་ཡིན་དགོས་གི། དེའི་སྟེང་ན་ཤ་སྟག་གི། དེ་གི་དེ་ཡ་ར་ལ་ཨུའི་མགོ་ཅན་གསུམ་པོ་དེ་ཡ་བཏགས་ལ་བཏགས་དེ་ལུས་ན་བདེ་བདེ་གི། དེ་དེ་ཀ་དང་། ཡ་དེ་སོ་སོ་གི་དེ་དབྱངས་བཞི་བོ་དང་དེ་གི་རྗེས་འཇུག་10་ཐམ་པ་ཁོང་རིག་གི་ས་དེ་རྗེས་འཇུག་འཇོག་རྒྱུའི་རིགས་པ་དེ་དྲན་དང་། རྗེས་འཇུག་འཇོག་རྒྱུའི་རིགས་པ་དེ་དྲན་ནོ་ཡ་མཚན་ཡིན་ནི་རེད། དེ་ཚོ་སང་ཚེ་དེའི་སྐད་ལ་རྗེས་འཇུག་དེ་ཚོ་ཟིག་གི་འཇོག་རྒྱུའི་རིགས་པ་དེ་མེད་ནི་རེད། དེ་ཁ་མ་བྱང་ཟེར་རྒྱུ་ཟིག་ག་ཁར་ཀ་བྱང་ཟེར་རྒྱུ་ཟིག་ད་ནང་བའི་གི་བུ་སོང་ན་དེ་ཚོ་ཟིག་གི་ད་བྱང་ཟེར་རྒྱུ་ཟིག་ནི། ཨོ་བྱང་གི་ཁ་མ་དེ་རྗེས་འཇུག་གི་ཉན་གི། རྗེས་འཇུག་10་བོ་འཇོག་རྒྱུ། རྗེས་འཇུག་10་བོ་དང་གསལ་བྱེད་30་བོ་གང་ཡིན་ན་ཞིག་དང་ཆགས་ཟིག་གི། ད་སྐད་རིགས་འདྲ་མི་འདྲ་བོད་སྐད་ལ་འདང་ནི་མི་ཚད་ཕྱི་རྒྱལ་གི་སྐད་ལ་འདང་ནི་རེད། ད་དཔེར་འཇོག་ཟིག་གི་དེང་སང་དེ་ཚོ་ཟིག་གི་ཡི་གེ་མང་བོ་ལྷག་ད་བ་ནི་ཐོན་མི་སམ་བྷོ་ཊས་ཡིན་ནོ། ངོ་བོ་གི་འདང་གོ་ནི་མ་རེད། ད་ཡི་གེ་གི་འདང་ད་བ་ནི། ད་དེ་མོ་ཟིག་རེད། དེ་དཔེར་འཇོག་རྒྱུ་ཟིག་གི། ད་དཔེར་འཇོག་རྒྱུ་ཟིག་གི་དེ་དུས་ད་སོ་ང་ཆུ་ས་ཆ་ན་ང་སོ་མ་ཐོན་དུས་ད་སོ། ད་ཆའང་རིགས་ཟེར་ནི་ཟིག་ཡོད་དུས་དེང་སང་ཏཱ་ལ་ཕ་མའི་རྒྱལ་སྲིད་སྤྱི་ཁྱབ་ཁང་ལ་སོགས་པའི་ཁས་བླངས་ནས་བསྡད་ཡོད་གི། དེང་སང་བཤད་པ་བཏང་ན་དེ་མི་རིགས་ཟིག་མ་རེད། བོད་རིགས་ཀྱི་ངོ་ནས་ཆ་ནི་ཟིག་རེད། ད་དེ་དུས་ད་སོ་ང་སོ་མ་ཡིན་ནི་རེད་དེ། དེ་བཤད་པ་འདྲ་འགྲོ་དེ་རྒྱ་ཡིན་ན་ཉན་རྒྱུ་ཡིན་གྱི་མ་སོང་ནི་རེད། ད་དེ་མ་ཤེས་ཡ་ཁིར་ཆུ་དེ་མི་ཟིག་ཟིག་གི་ཡིན་རྒྱུ་རེད། ད་དེ་སྔོན་ན་བོད་ཡིག་གི་ཡི་གེ་ཐོག་ཡོད་ནི་ཟིག་མ་རེད། དེ་མོ་མི་རིགས་ཟིག་ཡོད་ནི་མ། ཡི་གེ་ཆི་ཟིག་འགྲོ་གི། ད་ཁ་ཡ་བཏགས་ཁ་ང་བཞག་ཆང་འདི་སྤྱོད་ས་ཅི་ག་ཡོད་ནི་མ་རེད། ཡི་གེ་ཡོད་དོ་ནི་རེད། དེ་ཚོ་དེ་ངོ་བོ་མྱིང་འདོགས་ས་ཡོད་ནི་མ་རེད། དེ་དེ་ཡ་ཐོག་དེ་ང་ཆོས་དེའི་ཁྲོད་ཟིག་གི་ཆའང་རིགས་ཟེར་རྒྱུ་ཁ་ཡ་བཏགས་ཁ་ང་བཞག་ཆང་དེ་ནི་དཔེར་ན་དེ་མོ་རེད། ང་པེ་ཅིན་ན་ཡོད་དུས་ད་སོ་ཐང་དབྱངས་ཟེར་རྒྱུ་དབྱངས་དེ་ཡི་གེ་དེ་ན་མེད་ནི་ཟིག་འགྲོ་གོ་ཟེར། དེ་བ་ཡ་བཏགས་ཡ་ང་བཞག་དབྱངས་དེ་དང་དེ་ཁོ་ན་འཇུག་ས་ཅིག་ཅིག་ཡོད་ནི་མ་རེད། ས་མཐའ་བཞག་བཏང་ན་དབྱངས་གི་ཀློག་དབྱངས་གི་དབྱངས་རེད་མ་གཏོགས་ས་མཐའ་མེད་ནི་དེ་ཡི་གེ་དེ་འཇུག་ས་ཡོད་ནི་མ་རེད། དཔེར་ན་དེ་བཞག་བཏང་ད་ཆོག་གོ་ཟེར། དེ་བཞག་བཏང་ན་ཆོག་གོ། དེ་བཞིན་དུ་དང་པོ་ཐུག་འདི་གསེར་ཏོག་སུམ་རྟགས་ནང་བྲིས་ར། དེ་ཚོ་ད་རུང་ཡི་གེ་ལྷག་ད་འོ་ནི་ཤ་མི་ཚ། ཕྱི་རྒྱལ་གི་ཡི་གེ་ལས་དགོས་ན། ཕྱི་རྒྱལ་གི་སྐད་ལས་དགོས་ན། བོད་ཡིག་གི་རིགས་གི་ཡི་གེ་ཐོག་གི་སྒྲ་ལས་དགོས་ན། སྒྲ་ལས་བྱེད་གི་ཡི་གེ་ཤ་མི་ཚ་འོ། དེ་བཞིན་དུ་སྔོན་འཇུག་རྗེས་འཇུག་དང་། འདོགས་ཅན་གསུམ་ལ་སོགས་པ། མགོ་འདི་ཚོ་གི་འདོགས་ཅན་གསུམ་ལ་སོགས་པ་གཏན་ལ་ཕབ་བཏང་ནི། ཡི་གེ་ཟིག་ག་གཏན་ལ་ཕབ་བཏང་ནི། ད་གཏན་ལ་ཕབ་བཏང་ནི་ཟ་གི། ད་སང་ཚུལ་དེའི་སྐད་དུ་གལ་ཆེ་ནི། ཆི་རེད་ཟེར་བཏང་ན། སང་ཚུལ་དེའི་བོད་གི་རིག་གནས་དེ་ཧར་ཆེ་བ་དེ་སང་ཚུལ་དེའི་ཡི་གེའི་ཐོག་གི་ཚུར་ར་བསྒྱུར་ནི་རེད། ཚུར་ར་བསྒྱུར་ནི་རེད། དེ་དུས་རྒྱ་གར་འཕགས་པའི་ཡུལ་དུ་འཛམ་གླིང་གི་དེའི་ཚོ་ཟིག་གི་རིག་གནས་དར་ས་བོ་ལྟེ་བ་ལག་བཏང་བ་ནི། དེ་བཞིན་དུ་བོད་ཡིག་གི་ཐོག་ནས་དེ་སོག་སྐད་འབྲི་དགོས་ན་ར་དེ་རིགས་ཡིན་ན་ཆོག་གོ། བོད་ཡིག་གི་ཐོག་ནས་རྒྱ་སྐད་འབྲི་དགོས་ན་དེ་རིགས་ཡིན་ན་ཆོག་གོ། དེ་གི་སྔོན་གི་ཡི་གེ་དེ་ཚོ་མཁས་པ་རྣམས་ཀྱིས་དེ་ཚོ་རྒྱ་ནག་གི་ཡི་གེ་ཚུར་ར་བསྒྱུར་དུས་ད་ཚོ་ཤ་ཡ་བཏགས་དང་། ཧ་ཡ་བཏགས་དང་། ད་དེ་མོ་འདྲ་མི་འདྲ་ཟིག་ལས་ནས་བོད་སྐད་དུ་རྒྱ་སྐད་དུ་ལས་ནི། རྒྱ་སྐད་དུ་ལས་རྒྱུ་གཙོ་བོ་མན་ཆིན་ཆིན་རྒྱལ་རབས་དང་དེ་ཚོ་ཡོན་རྒྱལ་རབས་ཀྱི་སྐབས་ལ་ལས་བཏང་ནི་ཡིན་ནོ། རྒྱ་ནག་གི་སྐད་དུ་འགྱུར་སོང་ནོ། དེང་སང་གི་ཕུ་ཐུང་ཧྭ་ཟེར་གོ་གི་མོ། རྒྱ་ནག་གི་སྤྱི་འགྲོས་སྐད་དང་སྦྱར་བཏང་དུས་འདྲ་མི་འདྲ་གནས་ལོག་སོང་ནོ། དཔེར་འཇོག་རྒྱུ་ཟིག་གི་དེའི་སྐབས་ལ་སི་ཁྲོན་ཟེར་རྒྱུ་དེང་སང་དེ་ཚོ་སྤྱི་འགྲོས་སྐད་ཡིག་དང་ཟིག་གི་རྒྱ་ནག་གི་སྐད་དང་གདངས་མི་འདྲ་ནི་རེད། དཔེར་འཇོག་རྒྱུ་ཟིག་གི་འདི་གི་སྐད་ཀྱི་སྐད་ཀྱི་གདངས་ར་སི་ཁྲོན་གི་སྐད་ཀྱི་སྐད་ཀྱི་གདངས་གཉིས་ཀ་གཏན་ནས་མི་འདྲ་གི། གཏན་ནས་མི་འདྲ་གི། དཔེར་འཇོག་རྒྱུ་ཟིག་དེ་མོ་ཟིག་དེའི་གཙོ་བོ་དེའི་སྐབས་ལ་དེ་ཚོ་ཟིག་དེ་སོག་པོའི་རྒྱལ་པོ་གི་སྐབས་ཡན་ཁྲོ་ཟེར་གོ་ནོ། སོག་པོའི་རྒྱལ་པོ་གི་སྐབས་ད་རྒྱ་ནག་ག་ར་བྱང་ཕྱོགས་གོ་ད་ཆབ་སྲིད་ཡོད་སོགས་ཟེར་བ་ད་དེ་ཞིག་ཆེ་རེད། དེ་ཆི་ཁྲོ་ཟེར་གོ་གི་མན་ཆིན་གི་རྒྱལ་པོ་གི་སྐབས་ལ་ཡང་བྱང་ཕྱོགས་གོང་པའི་ཕྱོགས་ད་དེ་ཚོ་རྒྱ་ནག་གི་བྱང་ཕྱོགས་ད་དེ་ཆབ་སྲིད་གི་ལྟེ་བ་པེ་ཅིན་ར་དེ་རིགས་དེ་ཡིན་ནི་རེད། ནུབ་ཕྱོགས་ད་དེ་ཚོ་ཤུགས་ཆེ་ནི། དེ་གི་ནུབ་ཕྱོགས་ད་གི་སྐད་དེ་ཆེ་སོང་ནི། ནུབ་ཕྱོགས་ད་གི་དཔེ་བཞག་བཏང་ན། སི་ཁྲོན་ཟེར་ནི་མ་རེད། ཤི་ཆོན་ཟེར་ནི་དེ། དེ་གི་དུས་ཀྱི་སྐབས་ལ་ཤ་ཁུ་གི་ཤི་ས་བཞག་ཤི། ཆ་ན་རོ་ཆོ་ན་བཞག་ཆོན་གི་བཞག་ནི། ད་དེང་སང་དེ་གི་ཡི་གེ་དེ་གོ་བ་ཆོག་གི་དེ་དང་དེང་སང་གི་སྐད་ལ་དེ་མི་ཆོད་ནི་རེད། ད་དེ་དེ་བཞག་ནི། ད་དཔེར་འཇོག་རྒྱུ་ཟིག་གི་ཧུ་གི་ན་དེ་ཚོ་ཟིག་གི་རྒྱལ་དབང་ལྔ་པའི་ཡིག་ཆ་འདི་རྣམ་ཐར། དེ་ཚོ་ཐུའུ་བཀྭན་གྲུབ་མཐའ་ཐུའུ་བཀྭན་གི་རྣམ་ཐར་ལྕང་རྒྱའི་རྣམ་ཐར་ཐམས་ཅད་ན། གོང་མ་ཞེ་ཧོ་ལ་བཞུགས། གོང་མ་ཞེ་ཧོ་ལ་ཞེ་ཧོ་ལ་བཞུགས། གོང་མ་ཞེ་ཧོ་ལ་བཞུགས་ཟེར་ནས་ཡིག་ཆ་མང་བོ། དེ་ཆི་ཟེར་ན་ཞེ་ཧོ་དེ་ནི་རྒྱ་སྐད་ཟེར་ར་བརྗོད་ནས། རྒྱ་སྐད་ཀྱི་ཆི་ཟེར་ཟེར་བཏང་ན་རེ་ཧོ་ཟེར་རྒྱུ་དེང་སང་གི་སྐད་ཆ་ཡིན་དང་། དེ་རི་ཧི་ཟེར་རྒྱུ་ཧི་ཟེར་རྒྱུ་ཆུ་གི་མིང་གི་ཧི་དེ་རེད། དེང་སང་ཧི་ཟེར་ནི། བྱང་ཕྱོགས་ཀྱི་སྐད་ཡིན་ན་ཧོ་ཟེར་ནི་རེད། དེ་གི་དེའི་སྐད་ཆ་དེ། དེའི་སྐད་ཆ་དེ་བྲིས་བཏང་དུས་ཞེ་ཧོ་ཞེ་ཧོ་ཟེར་ཡོད་ནི། དེ་རེད་ཟེར་རྒྱུ་ཞེ་ཟེར་ནི་དེའི་སྐད་ཆ་དེ་ད་སྐད་ཆ་དེ་བྲིས་བཏང་། དེ་ཡོད་བྲིས་བཏང་ནི་ད་ཆ་ཡ་བཏགས་བཏགས་ནི་དེ་མོའི་རྒྱ་སྐད་དེ་ལུས་བཏང་ནི། ད་དེང་སང་དེ་གི་གོ་མི་ཆོད་ནས་ལོག་སོང་ནི་རེད། རྒྱ་ནག་གི་སྐད་དུ་འགྱུར་སོང་ནི་རེད། དེང་སང་སོ་མ་དེ་ལུས་དགོས་བཏང་ནི་རེད། སོ་མ་རང་གི་རང་གི་ལུས་ན་ལུས་ཆོག་ནི་རེད། ད་སོ་མ་དེ་ལུས་དགོས་བཏང་ནི་རེད། ད་ལྟ་དེང་སང་འདྲ་མི་འདྲ་ཡིན་གི་ཡེ་ར་ཡོད་གི། རང་གི་རང་རང་ཞིག་གི་ལུས་ནི་དེ་མོ་ཡིན་ནི་ལུས་དགོས་གི། དེ་རིང་ནི་སྒྲ་དུ་འགྱུར་སོང་ནི་གི་སྔོན་གི་དེ་གོ་མི་ཆོད་ནི་རེད། དེ་གི་གོང་མ་ཆན་ལུང་གི་སྐབས་བོད་སོག་སློབ་གྲྭ་ཆེན་པོའི་དགེ་རྒན་གུང་མགོན་པོ་སྐྱབས་སོག་པོ་རེད། སྟེང་དགེ་བསྙེན་རེད། སོག་པོ་རེད། དེ་རྒྱ་ནག་ཆོས་འབྱུང་རྩོམ་ནོ་དེ་རེད། དེ་རྒྱ་ཡིག་དང་བོད་ཡིག་དང་དེའི་འཕྲོ་དེ་གི་སོག་ཡིག་ར་དེ་མོ་དེ་མཁས་ནི་རེད། ཁིར་གི་ཁིར་གི་སྨན་གི་ཡི་གེ་ཟིག་ག་དེ་ཁྱོད་བོད་གི་སྨན་གི་ངོ་སྦྱོར་གི་ཡི་གེ་ཟིག་ག་ད་ནང་ན་སྨན་300 400་དེ་ཡོད་ནི་ཟིག་དེ་མོ་དེ་རྩོམ་ཡོད། དེའི་སྔ་མ་ན་ཆི་ཟེར་ཟིག་བཏང་ན། དེའི་བོད་ཡིག་བྲིས་བཏང་ནི་རེད། དེའི་རྒྱབ་བ་དེའི་འཕྲོ་ཟིག་གི་རྒྱ་ཡིག་བྲིས་བཏང་ནི་རེད། རྒྱ་ཡིག་གི་སྒྲ་དེ་བོད་སྐད་ཀྱི་དེ་དུས་ཀྱི་སྐབས་ཀྱི་བོད་ཡིག་གི་ཐོག་གི་རྒྱ་སྐད་བྲིས་རྒྱུ་དེ་ཡིག་བྲིས་བཏང་ནི་རེད། དེའི་རྒྱབ་བ་སོག་ཡིག་བྲིས་བཏང་ནི་རེད། དེ་བྲིས་ནས་དེ་མོ་ཟིག་གི་སྐད་གསར་བསྒྱུར་དེ་པེ་ཅིན་ནས་ཤིང་པར་ཡོད་བཏང་ནི་རེད། དེང་སང་ཡོད་ན་ཐང་དེ་པེ་ཅིན་ནས་ཤིང་པར་ཡོད་བཏང་རེད་ར། དེའི་སྐབས་ཀྱི་དེའི་ཞབས་ཀྱི་རྒྱ་སྐད་དུ་བཤད་བཏང་ན། ད་དཔེར་ན་ཨ་རི་ར་ཟེར་རྒྱུ་ཟིག་གི་དེ་རྒྱ་སྐད་ཀྱི་ཆི་ཟིག་བྲིས་ན་མ་ཤེས། ད་ར་རྒྱ་སྐད་ཀྱི་དེ་རྒྱ་སྐད་ཀྱི་རྒྱ་ཡིག་ཏག་ཏག་པོ་བྲིས་བཏང་། དེའི་རྒྱབ་བ་རྒྱ་ཡིག་གི་སྒྲ་གི་དེའི་འཕྲོ་ཟིག་གི་བོད་ཡིག་བྲིས་བཏང་ནི། དེ་རིང་འདི་ག་ཚོད་དེ་དེ་བོད་ཡིག་བྲིས་དུས་ད་སོ་རྒྱ་སྐད་དག་གཏན་ནས་ཐོབ་མི་ཐུབ་ནི་གོ་བརྡ་མི་འཕྲོད་ནས་ལོག་སོང་ཟིག་དེ་གི་དེ་ད་ཅང་ཕན་ཐོགས་མེད་གི། ཡིན་ཀྱང་སང་ཁྲི་དེའི་སྐད་དུ་ཁིར་ཀ་ཡི་གེ་ཡིན་ནོ་གི་སྒྲ་གདངས་དེ་ར་ངོ་མ་བཤད་ན་མི་འགྱུར་ནི་རེད། ཁོ་གོ་ལོག་ཐབས་ཟེར་རྒྱུ་དེ་ཡོད་ནི་རེད། ད་རུང་ཡིན་ས་ནས་སང་ཁྲི་དེའི་སྐད་འདི་གི་གོ་ཆོད་ནི་རེད། རྒྱ་གར་སྐད་རིགས་ཆེན་པོ་བཞི་ཡོད་ནི་རེད། སང་ལེ་ཧོར་རྒྱལ་བ་སང་ཁྲི་དེའི་སྐད། ཡུལ་མི་རང་བཞིན་པའི་སྐད། དེའི་འཕྲོ་ཟིག་གི་ཟུར་ཆག་པའི་སྐད། འབུ་ཤ་དེའི་སྐད་དེ་སྐད་རིགས་བཞི་ཡོད་ནི་རེད། ད་དེའི་ནང་གི་ཡུལ་མི་རང་བཞིན་གྱི་སྐད་དུང་ཕྱུར་ཆེན་པོ་ནང་གི་དེང་སང་གི་སྐད་ཆ་འདྲ་འདྲ་དེ་རེད། ད་ཕལ་ཆེར་འདི་དང་འདྲ་ནི་རེད། ད་ཏག་ཏག་ཡིན་ནི་མ་རེད། དེ་ཟུར་ཆག་པའི་སྐད་དེ་གཏན་ནས་འདྲ་ནི་མ་རེད། འབུ་ཤ་དེའི་སྐད་དེ་གཏན་ནས་འདྲ་ནི་མ་རེད། དེ་སོ་སོ་ཐུག་ནི་མ་རེད་མ་གཏོགས། འདི་ཡི་གེའི་སྐད་ཆ་འདྲ་འདྲ་ཡིན་དུས། རིག་པའི་གཞུང་ལུགས་ཀྱི་ཐོག་གི་སྐད་ཆ་ཡིན་ཙང་ནོ་གི་འདི་དེང་སང་ཡིན་ནི་ཚ་མི་ར། དེ་ཕྱིའི་རྒྱལ་ཁབ་ཀྱི་སང་ཁྲི་དེའི་སྐད་སྦྱོང་ནི་དེ་སྒྲ་གདངས་སུ་ཇི་བཞིན་དུ་སྔགས་ཀྱི་ཀློག་ཐབས་དེ་ཡག་པ་དེ་ཤེས་སྟངས་སུ་ཀློག་ཐབས་དེ་ཤེས་སྟངས་སུ་གི་ཡོད་དོ། དེ་ཡིན་ཙང་དེ་ད་སོ་ད་ཨ་ཆུ་དེང་སང་སྔགས་ཀྱི་སང་ཁྲི་དེའི་སྐད་དེ་ཡོད་དོ། དེང་སང་དེ་ཚོ་ཟིག་གི་ཨ་ཆུ་སུམ་ཅུ་པ་དང་རྟགས་ཅན་གྱི་ཁ་ད་བོད་ཀྱི་དག་ཡིག་ན་སློབ་རྒྱུ་བོད་ཀྱི་སྒྲ་རིག་པའི་བསྟན་བཅོས་རེད། དེ་ངེས་ཅན་དུ་དགོས་དོ། དེའི་ཐོག་ནས་དེ་འཕགས་ཡུལ་གྱི་རྒྱ་གར་དུ་གཞུང་གསུམ་ཟེར་རྒྱུ་དེ་དེང་སང་དགོས་གི་དགོས་གི་ཟེར་ཟེར་གོ་རྒྱུ་དེ་ཆི་ཟིག་རེད་ཟེར་དང་། ཁོང་གི་རིག་གནས་དེ་དེ་ནས་སློབ་ནས་དེ་ནས་བོད་རང་གི་ས་ཆ་ནས་ངོ་བོ་གོང་འཕེལ་དུ་སོང་ནས་རིག་གནས་10་ཐམ་པ་བོ་དེ་འཛམ་གླིང་ན་སྐད་གྲགས་ཆེ་བའི་རིག་གནས་དེ་ག་ལོག་བསྡད་ནི་རེད། དེང་སང་ཡིན་ནི་བསམ་པའི་ཕྱིའི་རྒྱལ་ཁབ་ཀྱི་མཁས་པ་ཚོ། དེ་ཚོ་ནུབ་ཡོ་རོབ་གླིང་གི་དེ་ཚོ་དེ་གི་མཁས་པ་ཚོ་བོད་ཀྱི་རིག་གནས་10་ཐམ་པ་ཟེར་རྒྱུ་དེ། སྔོན་ན་སང་ཁྲི་དེའི་སྐད་ཀྱི་ཐོག་ནས་འགའ་ཞིག་བསྒྱུར་དེ་རེད་ད། ངོ་བོ་གོང་འཕེལ་དུ་སོང་ནོ་གི་མི་འདྲ་གི། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི་ཟེར་ནས། ད་ཡི་གེ་སོང་ནོ། སྤྱི་ཚོགས་ཚན་རིག་ཁང་གི་ཀྲུང་དབྱང་སྤྱི་ཚོགས་ཚན་རིག་ཁང་གི་ཀྲུང་བྲིས་ནོ་དེའི་ནང་ན་དེ་ཚོ་དེ་གི་དེའི་ཁྱད་ཆོས་དེ་བཤད་ཡོད་གི། དེ་མོ་རེད། དེ་གི་དེའི་སྟབས་ཀྱིས་ད་ལྟའི་ཧུར་བརྩོན་ན་རིག་གནས་དེ་འདྲིས་ད་འོ་འདི་དེ་རིག་གནས་ཟེར་རྒྱུ་གཅིག་གཅིག་ག་འབྲེལ་བ་ཡོད་དང་ནོ། དེ་གི་སང་ཁྲི་དེའི་སྐད་དེ་ཤེས་ན་བོད་ཀྱི་སྐད་གདངས་དེ་ཆི་རེ་ཡོང་དུ་བོད་ཀྱི་སྒྲ་རིག་པ་འདི་ཆི་རེ་ལུས་ཟེར། དེའི་ནང་གི་སྨན་ཡིན་ནི་ཚ་ནི་ར་ནང་ན་དེའི་ཁྲོད་དུ་གི་སང་ཁྲི་དེའི་སྐད་མང་ང་ཡོད་ནི་རེད། རྒྱ་ནག་གི་སྐད་ཁ་ཤས་ཡོད་ནི་རེད། ད་གཙོ་བོ་སང་ཁྲི་དེའི་སྐད་མང་ང་ཡོད། སྙན་ངག་གི་ནང་ཡིན་ནི་ཚ་མི་ར་མང་ང་ཡོད་ནི་རེད། ཟློས་གར་གི་ནང་ཡིན་ནི་ཚ་མི་སང་ཁྲི་དེའི་སྐད་མང་ང་ཡོད་ནི་རེད། དེའི་ཆོས་ལུགས་ཀྱི་སྐད་ཆའི་ནང་སོང་ན་སང་ཁྲི་དེའི་སྐད་མང་ང་ཡོད་ནི་རེད། གསང་སྔགས་ཀྱི་ནང་གི་དེའི་སྔགས་ཐམས་ཅད་པོ་ད་དེ་ཐམས་ཅད་པོ་སང་ཁྲི་དེའི་སྐད་མང་ང་ཡོད་ནི་རེད། དེ་གི་དུས་སྒྲ་རིག་པའི་བསྟན་བཅོས་དེ་ཤེས་དགོས་ནོ་གི། དེ་གི་སྒྲ་བསླབ་སྒྲ་བསླབ་ཟེར་རྒྱུ་དེ་རིག་གནས་10་པ་རིག་གནས་10་ཐམ་པོ་རིག་གནས་ཆེ་བ་ལྔའི་ནང་གི་སྒྲ་དེ་སློབ་དགོས་བཤད་དགོས་རྒྱུ་མཚན་དེ་རེད། སྒྲ་གཅིག་ཤེས་ན་དོན་ལ་མི་རྨོངས། དེ་ཚོ་དེ་གི་སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་ཟེར་བཏང་ནོ་གི་རྒྱུ་མཚན་གྱིས། ད་སྒྲ་ཤེས་ན་དོན་དག་ཏུ་ཧུག་སོ་དང་ཧ་གོ་ཡོང་རྒྱུ་ཟིག་ཡོད་ནོ་གི། སྒྲ་ཤེས་ན་དོན་ལ་མི་རྨོངས་ཟེར་ནི་རེད། དེ་སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་ཟེར། ཡི་གེ་འབྲི་དགོས་ན་རྩོམ་རྒྱག་དགོས་ན་ཆི་ཟིག་ཚིག་ཡག་པ་ཟིག་བཤད་ཤེས་ནི་རེད། ག་ལག་གི་ལས་ད་ཡ་ཞིག་གི་གཏམ་སོ་མ་ཆུ་ནི་འདྲ་ཟིག་གི་བཤད་བཤད་ཡི་མི་དགོས་ནི་རེད། དེ་ཚིག་རྒྱན་དུ་ཤེས་ནི། དེའི་རྒྱུ་མཚན་གྱིས་ཡི་གེ་འདི་ཐམས་ཅད་པོ་དེ་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་བླ་བྲང་བཀྲ་ཤིས་འཁྱིལ་ར་འདི་ལ་ཟ་དར་འདི་སུ་དཔོན་ལོ་ར་བློ་གྲོས་བསྟན་པའི་ཕྱག་བྲིས་དེང་སང་ན་དཔར་ཡོད་གི། ད་ཟེར་སོང་ནི་དེ་མོ་ཟིག་རེད། འཇིགས་མེད་དབང་པོ་ཚང་གི་ཁོངས་གཏོགས་ཡིན་ནི་མ་ར་ཡོང་ནི། བླ་བྲང་བཀྲ་ཤིས་འཁྱིལ་གི་དཔལ་ར་ནི་དེའི་ཁྲིད་རྒྱུན་དུ་མ་ཉམས་པར་ཡོད་ནི། ངེད་ར་ཅིག་ཁྲིད་ཁ་ཡིན་ནི། སོག་ཆེན་མདོ་དབང་ཐོག་གི་ལ་འགའ་ར་དུ་སོ་ར་ངེས་པའི་ནི། རྫ་གི་ཞིག་སུས་ཅིག་ངེས་པའི་ནི། ཚོགས་ཆེན་མདོ་དབང་ནང་གི་ནང་གི་དེའི་ལ་རྫ་དུ་ཐབས་ཆད་པོ་གི་ཕྱིར་གན་ཚེ་ཟེར་གྱི་འཇིགས་མེད་དབང་པོ་ཚང་གི་དྲུང་ཡིག་གི་ཕྱག་བྲིས་རེད། མདོ་དབང་ཐོག་གི་གདུང་ཐང་གི་སྐབས་ཀྱི་དེ་ཧ་ར་གཅིག་བྲིས་བོ་དཔལ་རི་བསྟན་འཛིན་འཕྲིན་ལས་ཟེར་གོ་ནོ་དུ། ཧ་གི་ཡིག་འབྲུ་ཆེན་པོ་གི་དགེ་བཤེས་སྙན་གྲགས་ཅན་དེ་རེད། དེའི་ཕྱག་བྲིས་ཡིན་ན། དེ་ཐབས་ཆད་པོ་ཁོངས་གཏོགས་རེད། དེ་དེ་རིགས་བྲིས་ན། བླ་བྲང་བཀྲ་ཤིས་འཁྱིལ་གི་ཁྲིད་རྒྱུན་འདི་ངོ་མ་རེད། དེ་གི་ས་སྐྱ་སོང་ནི། ལྷ་སའི་ཇོ་ཁང་ནང་གི་ལ་རྫ་ཐམས་ཅད་པོ་རྩག་སུ་བ་བྲིས་ནི་སྔོན་གི་བྲིས་དུ། སྔོན་གི་བྲིས་དུ་ཞིག་སོང་ནི་ཞིག་སུ་ཡིན་ནི་ཐོག་ཁ་མཚོན་སེར་བོ་སྐྱེ་བོ་གི་ར་མ་གཞི་སྔོན་གི་དེར་ཏག་ཏག་བོ་རེད། བྲིས་རྒྱུན་ཏག་ཏག་བོ་རེད། དེ་བཀྲ་ཤིས་ལྷུན་པོ་སོང་ནི་ར་འདི་མོ་ལས་གི་ཟིག་གི་ནང་ལྕགས་སྒམ་གང་ཡོད་གི། དེ་ཐམས་ཅད་པོ་ཁུར་ཁུར་ར། ཤིང་ཏཱ་ལའི་ལོ་མ་གི་ངོ་བྲིས་དང་ནི་ལ་རྫ་རེད། རྒྱ་དཔེ་རེད། མ་ར་བྲིས་ནི་ཁ་སང་བྲིས་ནི་ཨ་ན་མ་ན་དེ་ཚོ་ཟིག་གི་ཁོང་རྣམ་དག་རེད། བླ་བྲང་བཀྲ་ཤིས་འཁྱིལ་གི་བྲིས་ནི་ཁོང་རྣམ་དག་བཀྲ་ཤིས་ལྷུན་པོ་སོང་ནི་ར་བར་དུ་གི་ཡེ་གེ་དེ་ཚོ་རྒྱ་དཔེ་བོད་དག་ཡིན་ཡོད་གི། ཁོང་དག་ཡིན་ཟེར་གོ་གི། འཇིག་རྟེན་དང་བརྩེ་བ་ཡོད་གི། ཐམས་ཅད་པོ་ཨ་ཅོག་གཅིག་རེད། དེ་ཐམས་ཅད་པོ་ད་ལ་ལུང་གི་གསར་དུ་བཅད་ནས་ཡི་གེ་འདི་བལྟས་ནི་ར་བལྟས་ནོ་ཐམས་ཅད་པོ་འདི་ཡི་གེ་ཡིག་གཟུགས་འདིར་འདི་ནི་ཡིག་གཟུགས་ཁོང་དག་ཡིན། འདྲ་མི་འདྲ་དང་སང་འདྲ་གི། མགོ་དུ་སོ་ར་ཅིག་འདི་མོ་འདུག་མཛེར་མ་འདྲ་ར་འདི་ཤར་དེ་འདི་འཇོག་ཅིག་འདི་མོ་མི་ཡིན་ཡ། འདི་མོ་དུ་མི་ཡིན་ཡ། འདི་མོ་ཡོང་འདི་མོ་དུ་རྒྱ་དཔེ་གི་ནང་གཅིག་ཀྱང་མེད་གི། ཁིར་གི་རྒྱ་དཔེ་གི་ནང་གཅིག་ཀྱང་མེད་གི། དེ་ལྷ་བཟོ་ཆ་བོ་དེ་ཚོ་ཟིག་གི་བྲིས་ནི་རེད། དེ་ལ་འདི་འདི་བྲིས་ན་སྟག་ཀ་ནི་འདི་ཡ་ར་འབྲི་རྒྱུ། གཞུ་ནི་ཡ་ར་འབྲི་རྒྱུ། མགོ་ཐོག་ཏུ་ཟ་མ་ཟ་མ་ཡི་འདི་རིགས་འབྲི་རྒྱུ། ད་མགོ་ཐོག་འདི་ལྟ་བུའི་ཟིག་གི་འདི་རིགས་བྲིས་ནི་འདི་ཧ་ར་འཇོན་རྒྱུ་རེད། དེང་སང་ལ་ལ་གི་ཆ་ད་ཆི་ཟིག་དང་འདི་རིགས་བྲིས་དང་དེ་ཡིན་ཧ་ར་འདི་རིགས་དང་དེ་འདི་འདི་ལོ་ད་ཡེ་གོ་དེ་འདི་སུ་ཟིག་ཡོད་ནོ། ཁིར་ཀི་ས་རྟེན་འབྲེལ་བལྟས་ན་མི་ཤེས། དེ་ལ་ད་ད་སྟག་ཀ་ནི་ཚ་ར་འདི། དེའི་གཞུ་ནི་ཡ་ར་དེ་གཙང་མ་འདྲ་ཡོད་དང་ན་གཞུ་ནི་ཡ་ར་དེ་མགོ་ཐོག་ཟ་མ་ཟ་མ་འབྲི་དགོས་ཀྱི་ཟེར། དེའི་འབྲི་ཚུལ་གི་ཕྱག་ལེན་དང་སོགས་པ་ད་ཆ་རེ་ཆོ་རེ་ལོག་དོ། དེ་གི་དེ་ངའི་ལ་ཟ་རེ་རྩོམ་ནི་འདི་ཆོ་ལ་ཟ་རེ་རྩོམ་ནི་རྗེས་མ་དེ་རྩོམ་ན་ར་དེ་ཆོ་ཟིག་གི་ལ་ཟ་དེ་ཇ་ཐོག་ཏུ་ཨེ་ཡོང་བ། དེ་ཚོ་ར་ཁོང་ད་ཁོང་ད་འདི་ཨེ་ཡོང་བ། ལ་བུ་ལ་རེ་ཟིག་ག་ལོག་སོང་ན་མི་འགྲིག་གི་བསམ་ད་ཡོད། དེ་དང་ན་བོད་ཡིག་ད་འདི་ཆ་བོ་ནང་གི་དེ་མོ་ཐོ་མི་བསམ་པོ་དེ་དེ་ཡིན་ནི། ཡི་གེ་ལས་ནི་ད་མ་ར་འདི་ཡིན་ནི། བོད་ཡིག་གི་གཟུགས་བོད་ཡིག་གི་གཟུགས་འབྲི་ཚུལ་ཁོང་རིག་གི་ལས་དེ་འདི་ཆུ་ནང་གི་ཡི་གེ་འདོར་ལེན་ཡིན་ཚུལ་དེ་མོ་ཟེར། དེ་ཁྱེད་རེ་དེ་དང་ན་ད་དཔེར་འཇོག་ཏུ་ཟིག་གི་ད་བོད་ཡིག་གི་དེ་འདི་མོ་ཟིག་ལས་དང་ན་ད་འདི་མོ་ཟིག་ལས་དང་ན་ནང་ན་རྒྱ་གར་གི་སང་ཚེ་དེ་སྐད་ཏག་ཏག་ཡིན་དང་ན་མྱི་རིགས་མི་འདྲ་དེར་སྐད་རིགས་མི་འདྲ་དེར་ཨ་ན་མ་ན་ཡི་ཁ་ལྟ་ནི་ཉན་མ་རེད། དེ་ཕོ་ནི་མ་རེད། ངས་དེ་ཚོ་ཚོ་གི་པེ་ཅིན་ན་སོང་ནས་དེ་མོ་ཡིན་ན་ར། ཡིད་འོང་གི་ཡི་གེ་དེ་བལྟས་ནས་སུའུ་ལེན་གི་ཡི་གེ་ལས་ནི་རེད་ད། སུའུ་ལེན་ན་དེ་གི་སྐད་ཀྱི་སྟེང་གི་མོ་བ་ཡ་ཁ་ཡི་གེ་བཞི་སྔ་ནོ་གི་ཟེར་གྱི། ཅེ་ཁེ་སི་ལོ་པ་ཁེ་གི་དེའི་ཐོག་མང་ཙམ་སྔ་ནོ་གི་ཟེར་གྱི། དེ་མོ་དེ་ཚན་རིག་དང་མཐུན་པ་རེད། སྐད་རིགས་མི་འདྲ་དེའི་ཐ་སོ་ནང་གི་ལས་རྒྱ་ར་ཡོད་འདིར་ད་ཧ་ར་འདོན་གྱི་ཡོད་འདིར། དེ་ཚོ་ནང་བའི་ཡོད་མེད་ར་འདྲ་ནི་མ་རེད། རྒྱ་ནག་གི་ནང་བའི་མི་དགོས་ཟེར་ཡོད་གི། རྒྱ་ནག་གི་སྐད་ལ། དེ་གི་དེའི་བོད་སྐད་ལ་ཆི་མོ་ཟེར་ཟེར་བཏང་ན་ནང་བའི་དགོས་གི་ཟེར་བཏང་ཟེར། སང་ཚེ་དེའི་སྐད་ལ་ཆི་མོ་ཟེར་གི་ཟེར་ན་མོང་གི་ནང་བའི་21་ཡོད་ནི་རེད། བདག་གསུམ་21་ཡོད་ནི་རེད། མོང་གི་ནང་བའི། ཞང་གི་ནང་བའི་180་ཡོད་ནི་རེད། བོད་ལ་དགོས་གི་ཟེར་བཏང་ན་ཐུན་མོང་ས་པོ་དེ་བོད་གི་སྐད་ཅིག་གི་གདངས་ན་དེ་མི་དགོས་གི། གཏན་ནས་དེ་ཡོང་ཚུལ་དེ་མེད་གི་ཟེར་སོང་ནས། དེ་གི་ཁོང་རིག་གི་ད་ཆི་ཟེར་ཟེར་བཏང་ན། ནང་བའི་བརྒྱད་དག་གཏན་ལ་ཕབ་བཏང་ནས་ད་ཧ་ཆོག་གི་ནང་བའི་མི་དགོས་གི་ཟེར་བཏང་ནས། ཡ། སྐད་རིགས་གཞན་ན་ནང་བའི་དེ་ལས་མང་ས་དགོས་ནི་ཡོད་ནི་རེད། དེ་ལས་ཉུང་ཉུང་དགོས་ས་ཡོད་ནི། དེ་གི་སྐད་དུ་མི་འདྲ་ནི། དེ་ཐོ་མི་སང་པོ་དེ་དེ་རིགས་ནི་ཡི་གེ་དག་གཏན་ལ་ཕབ་ཚུལ་འདྲ་འགྲོ་དུ། ད་དེ་མོ་ཟིག་རེད། དེ་མོ་ཟིག་རེད། ཁོང་གི་ལོ་རྒྱུས་ཀྱི་ཡི་གེ་ནང་ས་ཀ་དེ་ཡོད་ནི། དེ་ཁས་མི་ལེན་ནི་རེད། དེ་ཁས་མི་ལེན་ན་ད་ཕྱི་རྒྱལ་ཟིག་གི་ཆི་ཟིག་བྱ་གོ་གི། ཡ། ས་འོག་ནས་ན་ཅི་དེ་ཡི་གེ་རེ་ལོང་ནོ་ཆི་ཟིག་བྱ་གོ། ས་འོག་གི་ཡི་གེ་འབུར་བཏང་ནོ་ནང་དག་པ་ར་ཡོད་ནི་རེད། ཁུངས་གཏུགས་ཆོག་ས་ཡོད་ནི་རེད། མི་ཆོག་ས་ཡོད་ནི་རེད། ས་འོག་གི་དེ་ཚོ་ཟིག་གི་འབྲི་ནོ་ནང་ན་མཁས་པ་ར་ཡོད་ནི་རེད། དེ་འབྲི་ནོ་ནང་ན་མི་མཁས་ནས་ཡོད་ནི་རེད། དེ་སྔོན་ན་བསྡུས་ནས་ཡོད་ནི་རེད། རྫ་བསྡུས་ནས་ཡོད་ནི་རེད། ངས་ཁ་སང་བཤད་ན་སྡེ་དགེ་དེ་ཟེར་གོ་གི། ཕྱག་གླང་གི་དེ་ཟེར་གོ་གི། ཏུན་ཧོང་གི་ཡི་གེ་བོ་ནི་ཐམས་ཅད་པོ་སྔོན་གི་ཡི་གེ་ཡིན་ནི་ངེས་པ་མེད་གི། ཛ་ཡ་བ་དྲི་དེ་གསུང་རྩོམ་ཚོ་ནང་ན་ཡོད་གི་ཟེར་གོ། དེ་ལྟར་མ་སྔོན་གི་ཡི་གེ་ཡོད། རྫ་གི་ཡི་གེ་ཡོད། མཁས་པ་གི་ཡི་གེ་ཡོད་གི། མི་མཁས་ནི་ཡི་གེ་ཡོད། བྲིས་ཡག་པ་ར་ཡོད་གི། བྲིས་ངན་པ་ར་ཡོད་གི། ད་དེ་མོ་རེད། མཐའ་གཅིག་ཏུ་དེ་གི་དགོས་རྒྱུ་མེད་གི། དེ་ཡོང་དག་པ་རེད་ཟེར་རྒྱུ་དེ་དེ་མོ་ཟེར་རྒྱུ། གནའ་ཡིན་ན་དེ་ཚོ་གི་རྒྱ་ནག་གི་གནམ་མིག་ཟེར་རྒྱུ་དེ་ཡོད། གནམ་ནང་ནས་མར་ཡི་གེ་ལྷུང་སོང་ཟེར་ནས། ད་རྨོངས་དད་ཏག་ཏག་ཡིན་ནས་དེ་མི་འདྲ་བ་ཟེར་ནས་རྒྱ་གནམ་ལ་དགའ་ནས། དེ་མོ་ཡི་གནའ་མྱི་ཟེར་རྒྱུ་མང་དུ་བཤད་གི་འདུག་རྒྱུ་དང་། བོད་ཐམས་ཅད་པོ་གཏེར་མ་གཏེར་མ་ཡིན། ས་འོག་ནས་བླངས་བཏང་ནི།